འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ། ད་ཁོ་ལོམ་བི་ཡ་ལོ་ཡ་རྒྱལ་ཁབ་དེའི་གི་ཨ་ནི་དམིགས་བསལ་གྱི་གནམ་གྲུ་མང་པོ་ཅིག་ཉོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་ཨ་མི་རི་ཀ་དང་འབྲེལ་བའི་ཐོག་ནས་ཟེར་གི་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ཁོ་ལོམ་བི་ཡ་ཟེར་ཡ་རྒྱལ་ཁབ་དེ་དང་ཨ་མི་རི་ཀ་གི་ཡང་གནད་དོན་དེ་གཉིས་འདྲ་ཡིན་ན་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་11་གི་ཚེས་པ་15་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ལྷོ་ཨ་མི་རི་ཀ་གི་ནང་ལ་ཡོད་པའི་གི་རྒྱལ་ཁབ་ཁོ་ལོམ་བི་ཡ་ལོ་ཡ་ཅིག་ཡོད་རེད་བ། རྒྱལ་ཁབ་དེ་དང་ད་ལྟ་སུའེ་ཏེན་རྒྱལ་ཁབ་ཡོད་རེད་གི། རྒྱལ་ཁབ་སུའེ་ཏེན་རྒྱལ་ཁབ་དེ་གཉིས་བར་ལ་གྲོས་མཐུན་ཅིག་བཞག་པ་དེ་འདྲ་ཅིག་ཆགས་བསྡད་ཤག་གྲོས་མཐུན་དེ་འདྲ་ཡིན་ན་གཙོ་བོ་ཅི་རེད་འདུག་ཟེར་ཙམ་པ། ཨ་ནི་དམག་གི་གནམ་གྲུ་ཟེར་ཡ་ཅིག་ཡོད་རེད། ཝོར་པི་ལེན་ལོ་ཡ་དེ་འདྲ་དང་འབྲེལ་བའི་ཐོག་ནས་རེད་བསྡད་པ་ཆགས་བསྡད་ཤག་ད་འོ་ན་དམག་གི་གནམ་གྲུ་དེ་ག་རེ་རེད་ཟེར་དུས་ཙམ་པ། གཙོ་བོ་དེ་འདྲ་ཡིན་ན་Saab་E and F ལོ་ཡ་དེ་འདྲ་ཅིག་འདུག Gripen fighter jet ལོ་ཡ། ད་གནམ་དམག་གི་འཐབ་རྒོལ་བྱེད་མཁན་གྱི་གནམ་གྲུ་ཟེར་གི་རེད་བ། གང་ལྟར་དེ་འདྲ་དང་འབྲེལ་བའི་ཁོ་གཉིས་བར་དུ་གྲོས་མཐུན་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་གཙོ་བོ་དེ་འདྲ་ཡིན་ན་སུའེ་ཏེན་རྒྱལ་ཁབ་ཀྱི་ངོས་ནས་ཁོ་ལོམ་བི་ཡ་ཟེར་ཡ་རྒྱལ་ཁབ་འདི་ལ་ཕར་བཙོང་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ངས་གོང་དུ་ཞུས་པའི་གི་གནམ་གྲུ་མིང་ཅིག་ལབ་སོང་བ། ད་དེ་འདྲ་17་ཙམ་ཅིག་ཨ་ནི་ཁོ་ལོམ་བི་ཡ་གིས་ཉོ་རྒྱུ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་གནམ་གྲུ་དེ་གི་དེ་འདྲས་ཉོ་ནས་དེ་གི་གོང་ཚད་འདྲ་ཏག་ཏག་བཤད་པ་ཡིན་ན་ག་ཚད་རེད་ཟེར་དུས་ཙམ་པ། ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་སྒོར་མོ་ཐེར་འབུམ་4.3་བྱས། ཡུ་རོ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་3.1་ཐེར་འབུམ་དེ་འདྲས་ཡིན་པ་ཟེར་གི་རེད། ད་དེ་འདྲས་གི་རིན་ཐང་བྱས་པའི་གི་ད་གྲངས་ཀ་མང་པོ་ཡིན་པའི་གི་གནམ་གྲུ་དེ་འདྲས་ཉོ་རྒྱུ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་གནད་དོན་མང་པོ་ཅིག་ཅི་ཟེར་དགོས་བསམ་བློ་གཏོང་རྒྱུ་དང་གནད་འགག་ཆེན་པོ་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་འདུག་དེ་རྒྱུ་མཚན་ག་རེ་བྱས་ནས་ཨ་ནི་ཅིག་ཁོ་ལོམ་བི་ཡ་གིས་སུའེ་ཏེན་རྒྱལ་ཁབ་ནས་ཉོ་གི་ཡོད་རེད་ཟེར་ཡོང་དུས་ཙམ་པ། ད་དེ་ལ་ཅིག་གནས་ཚུལ་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དང་པོ་དེ་ག་རེ་ཟེར་དུས་ཙམ་པ། ད་ལྟ་ཁོ་ལོམ་བི་ཡ་ཟེར་ཡ་འདི་གི་སྲིད་འཛིན་གུ་སི་ཊ་ཝོ་པེ་ཊོ་ལོ་ཡ་ཅིག་འདུག་ཁོ་གིས་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། ད་ད་ལྟ་ཡིན་ན་ཨ་མི་རི་ཀ་དང་ཁོ་ལོམ་བི་ཡ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་རྩོད་གླེང་ཆེན་པོ་ཅིག་འགྲོ་བཞིན་པ་ཡིན་དུས། དེའི་ཨ་ནི་ཅིག་ཁོ་རང་ཚོ་གི་འགོག་རྒྱུ་ལ་གྲ་སྒྲིག་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་གཉིས་པ་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ཨ་མི་རི་ཀ་གིས་ཁོ་ལོམ་བི་ཡ་གི་ཐོག་ལ་དམིགས་བསལ་གྱི་རྒྱབ་སྐྱོར་གྱི་ཆད་པ་དེ་འདྲ་བཅད་ཡོད་པའི་གི་གནས་ཚུལ་དང་། ཨ་ནི་ཁོ་ལོམ་བི་ཡ་གི་ཐོག་ལ་ཨ་མི་རི་ཀ་གི་ལྟ་སྟངས་དེ་འདྲ་ཡིན་ན་ཧ་ཅང་གི་མི་ལེགས་པའི་གི་གནས་ཚུལ་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་གསུམ་པ་དེ་ད་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་དེ་ཝེ་ནེ་ཛུ་ལ་ཟེར་ཡ་འདིའི་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་གི་དེ་འདྲ་གི་གྲ་སྒྲིག་འདྲ་ཅིག་བྱས་བསྡད་དུས། ད་དེའི་གི་རྒྱབ་ལོགས་ལ་ཡིན་ན་ཁོ་ལོམ་བི་ཡ་ཟེར་ཡ་དེ་རང་བཞིན་གྱི་ལངས་ཡོང་བ་མ་ཟད་པའི་གི་ཨ་ནི་ཁོ་ལོམ་བི་ཡ་གིས་ཨ་མི་རི་ཀ་ལ་སྐྱོན་བརྗོད་ཅི་བྱེད་ཀྱི་ཡོད་རེད་ཟེར་ན། ཝེ་ནེ་ཛུ་ལ་ཟེར་རྒྱུ་དེ་ཨ་མི་རི་ཀ་གིས་ཅི་ཟེར་གི་རེད། བཙན་བཟུང་བྱེད་འདོད་པའི་གི་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན། ཨ་ནི་ཅིག་གཞན་པ་གང་ཡང་མ་ཡིན་པ། ད་ལྟ་ཝེ་ནེ་ཛུ་ལ་ནང་ལ་ཡོད་པའི་གི་སྣུམ་གྱི་གཏེར་གནས་ཟེར་ཡ་ཅིག་ཡོད་རེད་བ། Oil Reserve ཟེར་ཡ་ད་དེ་འདྲ་ཆེན་པོ་ཡོད་ས་རེད། ད་དེ་ཚོ་ཁོ་རང་ཚོ་གིས་བཟུང་ཡག་གི་འདོད་རྔམ་ཟེར་ན་མི་འདུག་གང་ལྟར་དེ་གི་རྒྱུ་མཚན་ལ་བརྟེན་ནས་ཝེ་ནེ་ཛུ་ལ་ལ་ཨ་ནི་ཅིག་མ་ཉེས་ཁ་གཡོག་གི་ཐོག་ནས་ཅི་ཟེར་གི་རེད། ཁོ་བཙན་འཛུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་རྒྱུ་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་རྒྱུ་གི། ད་དེ་འདྲ་གི་ཁོ་ལོམ་བི་ཡ་ཟེར་རྒྱུ་དེ་ཝེ་ནེ་ཛུ་ལ་གི་རྒྱབ་ཕྱོགས་ནང་ཨ་མི་རི་ཀ་ལ་སྐྱོན་བརྗོད་ཆེན་པོ་དེ་འདྲ་ཅིག་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་བཞི་པ་དེ་ག་རེ་རེད་ཟེར་ཙམ་པ། ཨ་མི་རི་ཀ་གིས་ཅི་ཟེར་གི་རེད། ཁོ་ཅིག་དམིགས་བསལ་གི་ད་ལྟ་འདི་ནང་ལོགས་ལ་ཁོ་ལོམ་བི་ཡ་ནང་ལོགས་ནས་ཨ་ནི་ཅིག་ད་དུག་རྫས་ཀྱི་དེ་འདྲ་ཕར་ཚུར་ཨ་མི་རི་ཀ་ལ་གཏོང་རྒྱུ་དང་། དེ་དང་མཉམ་དུ་ཝེ་ནེ་ཛུ་ལ་མཉམ་དུ་ལས་ལག་འབྲེལ་བྱས་ནས་དེ་ནས་དུག་རྫས་དེ་འདྲ་མང་པོ་གཏོང་གི་ཡོད་པའི་གི་གནས་ཚུལ་གོ་ནས། ད་ལྟ་ཁོ་ལོམ་བི་ཡ་གི་སྲིད་འཛིན་ཁོ་དང་ཨ་ནི་ཁོ་རང་གི་ནང་མི་དེ་ཚོ་ལ་ཡིན་ན་ཨ་ནི་རྒྱལ་སྤྱི་གི་ཆད་པ་བཅད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་བཤད་ཡོང་ནས་ལྟ་འོང་དུས་ཨ་ནི་ཨ་མི་རི་ཀ་དང་ཁོ་ལོམ་བི་ཡ་དེ་གཉིས་བར་ལ་ཨ་ནི་ཅིག་འགལ་ཟླ་ཆེན་པོ་ཆགས་རྒྱུ་དང་། ཁོ་ལོམ་བི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་དེབ་ཡག་གི་བཤད་ལུགས་བཤད་སྟངས་འདི་ལ་ལྟ་བ་ཡིན་ན་ཨ་ནི་ཅིག་མར་ལྷོ་ཨ་མི་རི་ཀ་གི་ད་ས་ཁུལ་དེ་ཚོ་ཁ་རི་བིན་མཚོ་ཟེར་ཡ་ད་དེ་ཚོ་གི་ཐོག་ལ་ཨ་ནི་ཁོ་རང་ཚོ་གི་སྟོབས་ཤུགས་དེ་རྒྱ་སྐྱེད་བྱས་ནས་བཙན་བཟུང་བྱེད་ཡ་འདི་འདྲ་ཅིག་རེད་མ་གཏོགས་གཞན་པ་གང་ཡང་མེད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ལྷག་པར་དུ་ཁོ་ལོམ་བི་ཡ་གི་སྲིད་འཛིན་ད་ཅི་ཟེར་གི་རེད། ཁོ་ཅིག་དུག་རྫས་དེ་འདྲ་དང་འབྲེལ་བའི་གི་ཅིག་ལག་འབྲེལ་བྱས་ཚུལ་དེ་ཨ་མི་རི་ཀ་གི་ད་ལྟ་གྲོས་ཚོགས་འཐུས་མི་མང་པོ་གིས་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་ད་ལྟ་བར་དུ་ལས་ཨ་ནི་ཅིག་ཁུངས་ལྡན་གྱི་ར་སྤྲོད་ཀྱི་དེ་འདྲ་གང་ཡང་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ད་ཅིག་ད་ལྟ་གི་ཁོ་གཉིས་བར་གྱི་གནས་ཚུལ་དེ་འདྲ་ཡིན་ན་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པ་དང་། ཁོ་ལོམ་བི་ཡ་གི་སྲིད་འཛིན་གྱི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་གནས་ཚུལ་ལྟ་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཐོག་ལ་ཨ་མི་རི་ཀ་གིས་ཅིག་ག་དུས་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད། དྲག་རྒོལ་བྱེད་སྲིད་པའི་གི་དེ་འདྲ་གི་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཡིན་དུས་ཨ་ནི་ད་རེས་ཁོ་རང་ཚོ་གི་གནམ་གྲུ་མང་པོ་འདི་འདྲ་ཅིག་སུའེ་ཏེན་རྒྱལ་ཁབ་ནང་ལོགས་ཉོ་ཐུབ་ཀྱི་ཡིན་ན་ཧ་ཅང་དགེ་མཚན་ཆེ་བ་དང་། ཨ་ནི་འདིའི་གི་ཕན་ཐོགས་ཧ་ཅང་ཆེན་པོ་ཡོང་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ལྟ་ཁོ་གཉིས་བར་ལ་ཡིན་ན་དམིགས་བསལ་གི་དོ་སྣང་བྱེད་སྲིད་གི་ཡང་ཛ་དྲག་ཇེ་ཆེ་གི་གནས་ཚུལ་ཅིག་འགྲོ་བཞིན་པའི་དེ་འདྲ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་ཡོད་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།